འདས་པའི་ལོ་བཅུ་ཕྲག་གི་སྐབས་དེར་ཨུ་རུ་སུའི་སྲིད་འཛིན་བྷ་ལ་ཏི་མིར་ཕུ་ཏིན་གྱིས་ཨ་མི་རི་ཀའི་སྲིད་འཛིན་འཁོད་པ་དང་འཁྱུར་བ། འཁོད་པ་དང་འཁྱུར་བ་མཐོང་བ་རེད། དེ་ལྟར་ནི་ཨ་མི་རི་ཀའི་ནང་དུ་སྲིད་དབང་འཕོས་སྲོལ་དང་ཨུ་རུ་སུ་རུ་ཕུ་ཏིན་གྱི་སྲིད་དབང་མུ་མཐུད་ནས་ཟིན་པའི་བདེན་པའི་དཔང་པོ་ཡང་ཆགས། ཨ་རིའི་ལས་ཐོག་སྲིད་འཛིན་ཁྲོམ་མཆོག་ནི་སྔ་རོལ་གྱི་སྲིད་འཛིན་རྣམ་པ་ལྟར་ཨུ་རུ་སུ་དང་མ་མཐུན་པའི་འགལ་བ་ཁག་ལས་རྣམ་པར་རྒྱལ་ནས་འབྲེལ་ལམ་ལེགས་སུ་གཏོང་རྒྱུའི་དམ་བཅའི་འོག་འོས་འདེམས་བྱུང་བ་རེད། གནང་ལུགས་དེ་སྐུ་ཞབས་ཇོ་བྷའི་ཌེན་གྱིས་བསྐྱར་ཟློས་གནང་མདོག་ཁ་པོ་མེད་པ་དབྱེ་ཞིབ་པ་ཕ་ཝལ་ཤ་རི་ཁོབ་སོགས་པ་ཁ་ཤས་ཀྱིས་གསུངས་པར། The relations between Russia and the United States. ཨ་རི་དང་ཨུ་རུ་སུའི་འབྲེལ་ལམ་ནི་གྱོང་པོ་ཆགས་ཡོད་པས་བསྐྱར་གསོའི་སྐད་ཆ་བཤད་ཐུབ་སྲིད་ཡ་མེད་པ་རེད། འབྲེལ་ལམ་བསྐྱར་གསོ་ལས་ཇེ་སྡུག་ཏུ་འགྲོ་ཡ་ཡོད་རེད་བསམ་གྱི་འདུག་གསུང་མཁན་འདུག་ཨ་རི་དང་ཨུ་རུ་སུའི་འཁོན་འཁོན་ཐོག་ཐོག་དེ་ཚོའི་རྒྱབ་ལ་2016་ལོའི་ཨ་རིའི་འོས་བསྡུའི་སྐབས་ཀྱི་རྙོག་དྲ་ད་དུང་ལྷག་འདུག་ཨ་རིའི་དབུས་གཞུང་གི་ཞིབ་དཔྱོད་ཅིག་ནས་འདས་ལོ་ཁྲོམ་ཨ་རིའི་སྲིད་འཛིན་ལ་འོས་འདེམས་བྱུང་བ་ཞིག་ཨུ་རུ་སུས་ཐེ་གཏོགས་བྱས་པ་ཉེས་འཛུགས་བཙུགས་ཡོད་པ་རེད། དེ་ལྟར་ནི་ཁྲོམ་དང་ཨུ་རུ་སུའི་སྲིད་གཞུང་གཉིས་ཀས་ངོས་ལེན་བྱེད་ཀྱི་མེད་པ་རེད། འོན་ཀྱང་རྙོག་དྲ་དེ་ཚོའི་རྐྱེན་གྱིས་ཨ་རིས་ཨུ་རུ་སུ་ལ་ཉེས་ཆད་མང་པོ་ཞིག་བཏང་པ་བྱུང་ཡོད་པ་རེད། ད་ཆ་ཕྱི་ལོ་2020འི་ཨ་རིའི་རྒྱལ་ཡོངས་འོས་བསྡུ་ནས་འདེམས་ཐོན་སྲིད་འཛིན་ལ་བརྩིས་པ་སྐུ་ཞབས་ཇོ་བྷའི་ཌེན་ལ་ཕུ་ཊིན་གྱིས་འཚམས་འདྲི་ད་དུང་བྱས་མ་སོང་། ཨུ་རུ་སུའི་གཞུང་ཞབས་ཀྱིས་བརྗོད་ཡ་ལ། དེ་ལྟར་ནི་ད་ལྟ་སྲིད་འཛིན་ཁྲོམ་གྱི་འོས་ཤོག་གི་གྲངས་ཀ་ལ་ཁྲིམས་ཐོག་ཁ་མཆུ་བཙུགས་པ་དེ་མཇུག་སྒྲིལ་མེད་པ་ལ་བརྩི་བཀུར་ཞུས་པ་ཞིག་དང་། གཉིས་ནས་ཨ་རིའི་གཞུང་སའི་ནང་སྲིད་ཀྱི་རྩོད་རྙོག་ནང་ཨུ་རུ་སུས་མ་ཚུད་པའི་སླད་དུ་ཡིན་པ་སོགས་བརྗོད་འདུག་འོན་ཀྱང་ཆབས་ཅིག་ལ་ཨུ་རུ་སུའི་གཞུང་གཉེར་བརྒྱུད་ལམ་གྱིས་བྷའི་ཌེན་གྱི་འོས་ཤོག་བརྐུས་པའི་རྣམ་པ་ཡོངས་གྲགས་ཀྱིས་རྒྱང་སྲིང་བྱས་པ་བྱུང་བཞིན་འདུག་དེ་ལྟར་ཁ་ཤས་ལ་མཁྱེན་རྟོགས་ཡོད་པ་བཞིན། ད་ལྟའི་འདེམས་ཐོན་སྲིད་འཛིན་བྷའི་ཌེན་ལ་མཁྱེན་རྟོགས་དང་། ད་དུང་ཨ་རི་དང་ཨུ་རུ་སུའི་འབྲེལ་ལམ་བསྐྱར་སྒྲིག་གི་སྲིད་ཁོང་གིས་སྤེལ་ཡོད་པའི་དཔེ་མཚོན་ཞིག་ལ། 2011་ལོར་སྲིད་འཛིན་ཨོ་བྷ་མའི་སྐབས་དུས་སྲིད་འཛིན་གཞོན་པའི་ངོ་བོ་ནས་བྷའི་ཌེན་གྱིས་གསུངས་པ་ཞིག་ལ། The very good news is the president and I གནས་ཚུལ་ཧ་ཅང་གི་བཟང་པོ་ནི་ཨུ་རུ་སུ་དང་འབྲེལ་ལམ་དམ་ཟབ་ཆེ་རུ་གཏོང་དགོས་པའི་ཐད་སྲིད་འཛིན་དང་ངས་མོས་མཐུན་100%་ཡོད་གསུངས་འདུག་དམ་ཟབ་ཇི་ཙམ་གནང་འདོད་ཡོད་མིན་ནི་སྐུ་ཞབས་བྷའི་ཌེན་གྱིས་རིང་མིན་ཐག་བཅད་གནང་རྒྱུ་དང་། དེ་ཡང་ད་ཆ་རྡུལ་ཕྲན་མཚོན་ཆའི་འགྲན་ཟླ་སྤང་བའི་རྩོལ་བ་གནང་མཁན་གྱི་སྲིད་འཛིན་གྱི་ངོ་བོ་ཞིག་ནས་ཐག་གཅོད་གནང་རྒྱུ་དང་། བསྒྲུབ་བྱ་དམིགས་ཡུལ་དེ་ལྟར་ནི་བྷའི་ཌེན་དང་ཨུ་རུ་སུའི་འགོ་ཁྲིད་བཅས་གཉིས་ཀ་ལ་འདས་པའི་འཁོན་འགྲས་ཅི་ཡོད་རུང་ཁྱད་པར་བཏང་མ་བཅུག་པར་གཅིག་པ་ཡོད་པ་བརྗོད་པ་ཞིག་ཆགས་འདུག།